པ་དག་གདན་དྲངས་པ་ཡིན་ན་དག་དེ་ཚུར་ཤིང་ལེན་དགོས་ནི་མ་རེད། ད་ཡིན་ནའང་དག་དཔེར་ན་སང་ཉིན་འདྲ་ཟིག་དག་བསོད་སྙོམས་བྱོན་ནི་ཡིན་ན། དེ་རིང་ཅན་པོ་དེ་དག་ད་བརྡ་སྦྱར་བ་དག་དེ་སྔོན་དུ་འགྲོ་དགོས་ནི་དེ་མོ་ཟིག་དག་རེད། དེ་འཕྲོ་དག་འདིའི་བསོད་སྙོམས་ལ་དག་དེ་ཕེབས་སྐབས་འདྲ་ཟིག་ཁ་ཆེ་འོག་ད་དག་དགེ་སློང་ཐམས་ཅད་ཀྱི་དག་བསླབ་གོས་སྣམ་སྦྱར་དང་བཅས་པ་དག་བཞེས། དེ་འཕྲོ་དག་ཆོས་གོས་ཟླུམ་ཅེར་བྱེད་དག་ད་མཁན་པོའི་མཁར་གསིལ་བསྣམས་ནས་དག་ཐོག་དྲངས་ཏེ། ལྷ་གྲལ་མ་འཆོར་བར་དག་དེ་སེམས་འཕྲེང་གིས་དག་དེ་ཕེབས་དགོས་ནི་དེ་མོ་ཟིག་དག་རེད། དེ་ནས་དག་ད་སྦྱིན་བདག་གི་དག་དེ་ཁྱིམ་དུ་དག་དེ་སླེབས་པ་ན། ལྷ་གྲལ་བཞིན་དག་བསྒྲིགས་ནས་ཐམས་ཅད་ཀྱིས་དག་ད་ལྷུང་བཟེད་དག་རང་རང་སོ་སོའི་དག་དེ་མདུན་དུ་དག་བསྟར། གདིང་བ་དང་དག་དེ་དེའི་སྟེང་དག་དེ་གདན་ལ་འཁོད་དགོས་ནི་དེ་མོ་ཟིག་དག་རེད། དེ་ནས་དགེ་འདུན་པ་ཐམས་ཅད་ཀྱིས་དག་ལྷུང་བཟེད་པང་དུ་བླངས། ཕོར་པ་མདུན་དུ་བཞག། དེའི་འཕྲོ་གི་དག་འདི་མཆོད་དཔོན་གྱིས་བརྫིས་པའི་རྩམ་པ་དེ་དགེ་ཚུལ་དག་གིས་དགེ་སློང་རྣམས་ལ་བྱིན་ལེན་བཏབ། ཁྱེད་རང་འདི་གའི་ལྷུང་བཟེད་ཀྱི་ནང་དུ་བླངས། དེའི་འཕྲོ་གི་དག་དགེ་ཚུལ་རྣམས་ལ་བཀྲམ། ཁྱེད་རང་འདི་གའི་དགེ་ཚུལ་རྣམས་ཀྱིས་དག་ལྷུང་བཟེད་ཀྱི་ནང་དུ་ལེན་རྒྱུ་ཅན་པོ་དེ་རེད། དེའི་འཕྲོ་དག་འདི་ཤིང་འདྲེན་པས་དག་པར་ཁྱེད་རང་འདི་གའི་ཐམས་ཅད་ཀྱིས་དག་ཐལ་སྦྱར་གྱིས་དག་དཀོན་མཆོག་རྗེས་དྲན་གསུང་དགོས་ནི་རེད། དེའི་འཕྲོ་དག་འདི་སངས་རྒྱས་གཙོ་ལ་ཕྱག་འཚལ་ལོ་ཞེས་པ་ནས་དག་དེ་རྩམ་པ་དག་དེ་ཆབ་ཆེར་དག་དེ་བགོ་དགོས་ནི་རེད། དེའི་འཕྲོ་དག་ཨོཾ་གི་རིམ་པ་འདིར་གནས་པའི་དེ་ཨ་ཧཱུྃ་ལ་སོགས་པའི་དག་སྔགས་ཅིག་འདོན་དུས་དེ་སྔགས་ཚིག་རྣམས་དང་སྦྲགས་ནས་དག་སྔགས་ཚིག་རེ་རེ་ལ་དག་ད་ལྟ་དག་དེ་གཏོར་མ་རེ་རེ་བྱ། ཁྱེད་རང་འདི་གའི་ཧོ་ཡ་དག་ད་སྔགས་ཚིག་རྣམས་དང་སྦྲགས་ནས་དག་དེ་ཐོག་མར་དག་ཞལ་ཟས་དྲུག་དག་བྱ་དགོས་གི། ཞལ་ཟས་དྲུག་པོའི་ནང་གི་ནི་དང་པོ་དག་དེ་དཀྱིལ་གྱི་དག་ཞལ་ཟས་ཅན་པོ་དེ་རེད། དེ་བྱ་དགོས་ནི་རེད། དག་དེ་ཡིན་ན་དེ་དག་དེ་ཞལ་ཟས་གཞན་པ་ཐམས་ཅད་ལས་ཚུལ་དག་ཅུང་ཆེ་བ་དེ་མོ་ཟིག་དག་བྱ་དགོས་གི། དེ་འཕྲོ་གི་དག་དེ་ལས་ཅུང་ཆུང་བའི་དག་ཞལ་ཟས། ཐོག་མར་དག་གཡས་སུ་དག་གཉིས་དང་དེ་ནས་དག་རྒྱབ་དག་གཅིག། དེ་འཕྲོ་དག་གཡོན་དག་གཉིས་བཅས་དག་རིམ་པ་བཞིན་དུ་དག་བྱ་དགོས་ནི་རེད། དེ་ནས་དག་ལན་ཆགས་འདྲ་ཟིག་ཁ་ཆོག་ད་དག་ད་འདི་གཡས་སུ་དག་ཐོག་མར་ལན་ཆགས་གཅིག་དང་དེ་ནས་དག་རྒྱབ་དག་གཅིག། དེ་འཕྲོ་དག་གཡོན་དག་གཅིག་བཅས་དག་རིམ་པ་བཞིན་དུ་དག་བྱ་དགོས་ནི་རེད། དེ་ནས་མཇུག་ཏུ་དག་འདིའི་རྗེས་སུ་དག་དེ་ལྷག་མའི་ལན་ཆགས་དག་བྱ་གཅིག་གི་དག་རྩམ་རག་གཅིག་ད་ལྟ་དག་དེ་གཏོར་མ་གཅིག་དག་དེ་མདུན་དུ་བཞག་དགོས་ནི་དེ་མོ་ཟིག་དག་རེད། དེའི་འཕྲོ་དག་དེ་གྲང་འདྲེན་པ་ཐམས་ཅད་པོ་དག་ཕེབས། ཁྱེད་རང་འདི་གའི་དག་དེ་ཇ་བླུགས། དེའང་ནི་དག་དེ་དགེ་སློང་ཐམས་ཅད་ལ་ཡ་ར་དག་དེ་བྱིན་ལེན་དག་གཏོད། དེ་གཏོད་རྒྱུ་བ་དེའང་ནི་དག་འདི་བྱིན་ལེན་དག་དེ་གཏོད་པ་པོ་དང་ནི་དག་ལྟ་བའི་རང་ཉིད་ཀྱིས་དག་ལག་གཉིས་བཀན། ཁྱེད་རང་འདི་གའི་དག་དེ་གཏོད་དགོས་ནི་ལེན་དགོས་ནི་དེ་མོ་ཟིག་དག་རེད། དེ་ནས་ཐམས་ཅད་ཀྱིས་དག་ཇ་མཆོད་འདོན། དེ་ནས་དག་དེ་ཇ་གསོལ། དེའི་འཕྲོ་གི་དག་དེ་གསོལ་འདྲེན་པ་ཆ་ཡོང་། ཁྱེད་རང་འདི་དགེ་འདུན་པ་རྣམས་ལ་དག་གསོལ་བ་དག་དྲངས། དེ་ཡང་དག་ད་དགེ་སློང་ཐམས་ཅད་ལ་དག་བྱིན་གཏོད་དགོས་འདྲེ། དེ་ནས་དག་ད་ཐམས་ཅད་ཀྱིས་དག་དགེ་འདུན་པའི་དག་དེ་གདུགས་ཚོད་དག་དེ་གསོལ། གདུགས་ཚོད་དག་དེ་གསོལ་ཟིན་པ་དང་དབྱར་བདག་དག་དེ་མུ་ན་གྲལ་མཇུག་གེ་སོང་། ཁྱེད་རང་འདི་གའི་ད་ལྟ་དག་གདིང་བ་རང་བཏང་གི་སྟེང་དག་ཕྱག་གསུམ་འཚལ། ཁྱེད་རང་འདི་གའི་ད་ལྟ་དག་དེ་ཡོན་བསྔོ་དགེ་འདུན་པ་ཐམས་ཅད་ལ་དག་ཞུ་དགོས་གི། སྦྱིན་པའི་བདག་པོ་ཡེ་ཤེས་སོགས་བཀྲ་ཤིས་རྒྱལ་བའི་དགེ་འདུན་ལ་གདུགས་ཚོད་ཕུལ།